པ་ཚོ་སྐུ་ཁམས་བཟང་། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་ཨ་རིའི་རླུང་འཕྲིན་ཁང་གི་ལས་ཁུངས་ནས། ཕྱི་ལོ་2022ཟླ་བ་3པའི་ཚེས་10ཉིན་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཉིན་མོ་དང་སྟབས་བསྟུན། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མཉམ་དུ། བོད་ཀྱི་ཆབ་སྲིད་བཙོན་པ་ངོ་སྤྲོད་ཀྱི་ལེ་ཚན་གསར་པ་ཞིག་འགོ་འཛུགས་ཞུ་གི་ཡོད། བོད་ཀྱི་ཆབ་སྲིད་བཙོན་པ་རྣམས་ཀྱིས་རང་གི་མི་རིགས་ཐོབ་ཐང་ཆེད་དུ་རྒྱ་ནག་གཞུང་གི་བཙོན་འོག་ཏུ་དཀའ་སྡུག་ཇི་ལྟར་མྱོང་ཡོད་མེད་གསལ་སྟོན་སླད་ལེ་ཚན་འདི་གོ་སྒྲིག་ཞུས་པ་ཞིག་ཡིན། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གི་ཉམས་ཞིབ་ལ་གཞིགས་པ་ཡིན་ན། ད་ལྟའི་ཆར་བོད་ནང་ཤེས་རྟོགས་ཡོད་པའི་ཆབ་སྲིད་བཙོན་པ་5500ལྷག་ཙམ་ཡོད་པ་རེད། དེ་རིང་ང་ཚོས་ཆབ་སྲིད་བཙོན་པ་ངོ་སྤྲོད་ཀྱི་ལེ་ཚན་ཐོག་མ་འདིའི་ནང་། ཕྱི་ལོ་2008སྤྱི་ཟླ་3པའི་ནང་བོད་ས་ཡོངས་ཀྱི་ནང་ཞི་རྒོལ་སྐབས་འཛིན་བཟུང་བཙོན་འཇུག་བྱས་པའི་བཙོན་པ་ཁག་ཅིག་ངོ་སྤྲོད་ཞུ་རྒྱུ་ཡིན་པའི་ཁོངས་ནས། དང་པོ་དེ་བོད་དཀར་མཛེས་ནས་ཡིན་པ་ཡེ་ཤེས་ལྷ་སྒྲོན་ལགས་ཀྱི་སྐོར། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གི་ཉམས་ཞིབ་པ་བསྟན་འཛིན་ཟླ་བ་ལགས་ཀྱིས་ངོ་སྤྲོད་གནང་གི་རེད། ད་རིང་གི་ང་ཚོའི་གི་ཆབ་སྲིད་བཙོན་པ་ཡེ་ཤེས་ལྷ་སྒྲོན་གྱི་ངོ་སྤྲོད་མ་བྱེད་སྔོན་ལ་ཡ། ང་ཚོ་བོད་ནང་ལོགས་ཀྱི་སྤྱི་བཏང་གི་ཆབ་སྲིད་བཙོན་པ་ཁོ་རང་ཚོའི་གི་གནས་སྟངས་ཀྱི་སྒང་ལ་ང་ཚོས་ངོ་སྤྲོད་བྱེད་ཀྱི་ཡིན། བོད་པའི་གི་སྤྱི་བཏང་གི་འཐབ་རྩོད་ཀྱི་ལོ་རྒྱུས་ནང་ལོགས་ལ་དུས་སུ་ལྟ་ཡོང་དུས་ཙམ་པ་ལ་ཡ། བོད་པའི་གི་ཆབ་སྲིད་བཙོན་པའི་གི་ལས་ཀ་བྱེད་བཞག་རྒྱུ་དེ་ང་ཚོས་ངོས་འཛིན་བྱེད་དགོས་ད་ཨ་ནི། ཆེ་མཐོང་སྤྲད་དགོས་ཡ་དེ་ང་ཚོས་གལ་ཆེན་པོ་ཞེ་པོ་མཐོང་གི་འདུག་ར། དེ་འདྲ་ཡིན་དུས་སྤྱི་བཏང་གི་ད་ང་ཚོའི་གི་ཆབ་སྲིད་བཙོན་པ་ལབ་དུས་ཙམ་པ་ལ་ཡ་ག་འདྲ་ཅིག་ལ་གོ་དགོས་རེད་ཟེར་ན། གང་ཟག་ཅིག་གིས་ཨ་ནི་སོ་སོའི་གི་ཆབ་སྲིད་ཀྱི་ལྟ་བ་ལ་གཞི་བཞག་བྱས་ཨ་ནི་གཞུང་འདི་གིས་ཨ་ནི་ཁོ་རང་ལ་ཡ་ཨ་ནི་ཉེས་འཛུགས་གཡོགས་བྱས་ཁྲིམས་ཐག་བཅད་དེ་འདྲ་བྱས་པ་ཡིན་ན་ཆབ་སྲིད་བཙོན་པ་ཅིག་ངོས་འཛིན་བྱེད་ཀྱི་ཡོད་རེད། དེ་དང་མཉམ་དུ་ཆབ་སྲིད་བཙོན་པ་མང་ཆེ་ཅིག་གིས་རྒྱུན་ལྡན་གྱི་མི་ཚེ་ནང་ལོགས་ལ་ཡ་ཨ་ནི་ག་ལབ་དགོས་རེད། བོད་སོ་སོའི་གི་ཨ་ནི་འགྲོ་བ་མིའི་ཐོབ་ཐང་དང་ད་ག་ནང་བཞིན་གྱི་གཞུང་གི་སྲིད་བྱུས་ལ་ཡ་ཨ་ནི་ངོ་རྒོལ་བྱེད་ཡ། ད་ག་ནང་བཞིན་གྱི་ཨ་ནི་ཞི་བའི་གི་ཐོག་ནས་ངོ་རྒོལ་བྱེད་ཡ་དང་འདུ་འཛོམས་བྱེད་ཡ། དེ་འདྲས་ཀྱི་ལས་འགུལ་མང་པོ་ཅིག་སྐྱེས་ནས་ཨ་ནི་གཞུང་མང་པོ་ཅིག་གིས་ད་དེ་འདྲས་འཛིན་བཟུང་བཀག་ཉར་བྱེད་ཀྱི་གནས་སྟངས་མང་པོ་ཆགས་བསྡད་ཡོད་རེད། འཛམ་བུ་གླིང་ནང་ལོགས་ལ་ཡ་ཨ་ནི་ཆབ་སྲིད་བཙོན་པ་ཟེར་དུས་ཙམ་པ་ལ་མང་ཆེ་ཅིག་གྲངས་ཉུང་མི་རིགས་རང་ཆགས་ཀྱི་འདུག་དེ་ནང་ལོགས་ནས་མང་ཆེ་བ་ཅིག་སོ་སོའི་གི་རིགས་ལ་ཡིན་པ་ཡིན་ནའི་རེད། སོ་སོའི་གི་སྐད་ཡིག་ལ་ཡིན་པ་ཡིན་ནའི་དེ་ཚོའི་སྒང་ལ་ཨ་ནི་ག་ལབ་དགོས་རེད། དམིགས་སུ་བཀར་བྱས་འཛིན་བཟུང་བཀག་ཉར་གྱིས་བཙོན་འཇུག་བྱས་དེ་འདྲས་ཀྱི་གནས་སྟངས་ཆགས་སྡོད་དུས་ཁོ་རང་ཚོ་མང་པོ་ཅིག་ཆབ་སྲིད་བཙོན་པ་ཆགས་འགྲོ་གི་ཡོད་རེད། སོ་དེ་འདྲས་ཡོད་དུས་ད་རྒྱ་ནག་གཞུང་འདྲ་ཆ་བཞག་ན་ད་ང་ཚོ་བོད་ནང་ལོགས་ལ་ཆབ་སྲིད་བཙོན་པ་མང་པོ་ཞེ་པོ་ཅིག་དུས་སུ་ཡོང་གི་ཡོད་རེད། སྤྱི་བཏང་གི་བྱས་པ་ན་རྒྱ་ནག་གཞུང་ཁོ་རང་ཚོའི་གི་ཁྲིམས་ལུགས་ཁོ་རང་གི་དྲང་བདེན་མེད་པ་ཅིག་དང་ད་ག་ནང་བཞིན་གྱི་རང་དབང་ཅན་གྱི་ཁྲིམས་ལུགས་ཅིག་མེད་དུས་ཙམ་པ་ལ་ཡ། ཨ་ནི་ནག་ཉེས་དེ་ཆེན་པོ་དེ་འདྲ་དང་ནག་ཉེས་ཁ་གསལ་མེད་པ་དེ་འདྲ་མང་པོ་ཅིག་གི་ཁ་གཡར་ཏེ་ཨ་ནི་བོད་མི་མང་པོ་ཅིག་ལ་ཨ་ནི་བཙོན་འཇུག་ཁྲིམས་ཐག་བཅད་ཀྱི་གནས་སྟངས་ཆགས་བསྡད་ཀྱི་ཡོད་རེད། ད་ད་ལྟ་ང་ཚོ་བོད་ནང་ལོགས་ཀྱི་ཆབ་སྲིད་བཙོན་པ་མང་ཆེ་ལ་ཡ་རྒྱ་ནག་གཞུང་ཁོ་རང་ཚོའི་གི་ཉེས་དོན་ཁྲིམས་བཤེར་གྱི་ལམ་ལུགས་ནང་ལོགས་དུ་ལྟ་ཡོང་དུས་ཙམ་པ་ལ་ཡ་ཉེས་མིང་མང་ཆེ་བ་ཅིག་ད་ལྟ་རྒྱལ་ཁབ་ཀྱི་ཁ་བྲལ་གྱི་བར་ལ་ཉེས་མིང་ད་ག་ནང་བཞིན་གྱི་རྒྱལ་ཁབ་ཀྱི་བདེ་འཇགས་ལ་གནོད་འཚེ་བྱེད་བྱེད་བཞིན་ནག་ཉེས་ཁ་གསལ་མེད་པ་ཆེན་པོ་དེ་འདྲ་གཡོགས་བྱས་ཨ་ནི་བོད་མི་མང་པོ་ཅིག་བཙོན་འཇུག་ཁྲིམས་ཐག་བཅད་ཀྱི་གནས་སྟངས་ཆགས་བསྡད་ཡོད་རེད། ད་འདི་ནང་ལོགས་དུ་ལྟ་ཡོང་དུས་རྒྱ་ནག་གཞུང་ཁོ་རང་ཚོས་ཀྱི་ད་ལྟ་རྒྱལ་ཁབ་ཀྱི་བདེ་འཇགས་ལ་གནོད་འཚེ་བྱེད་ལབ་ཡ་གི་ནག་ཉེས་འདི་འདྲ་ཆ་བཞག་པ་ཡིན་ན་98ལ་ཁོ་རང་ཚོས་ཀྱི་ཁྲིམས་ལུགས་ནང་ལོགས་ལ་བསྐྱར་ཞིབ་ཅིག་བྱས་ཡོད་རེད། བསྐྱར་ཞིབ་བྱས་བྱས་འདི་གི་ཁོ་ཚོས་ཀྱི་ནག་ཉེས་འདི་གི་འོག་ལ་ཨ་ནི་བོད་མི་མང་པོ་ཅིག་ད་འཛིན་བཟུང་བཀག་ཉར་བྱས་འདི་ཁོ་ཚོས་ཀྱི་ཁྲིམས་མཐུན་བཟོས་བཞག་ཡོད་རེད། ཁྲིམས་མཐུན་བཟོ་ཡས་འདི་རྒྱལ་སྤྱིའི་གི་ཁྲིམས་དང་མང་པོ་ཅིག་འགལ་བསྡད་ཀྱི་ཡོད་རེད། གང་ཡིན་ཟེར་ན་རྒྱ་ནག་གཞུང་འདྲ་ཆ་བཞག་ན་ད་ཆབ་སྲིད་སྤྱི་དམངས་ཀྱི་ཐོབ་ཐང་ཡིན་པ་ད་ག་ནང་བཞིན་གྱི་ཨ་ནི་དཔལ་འབྱོར་རིག་གཞུང་སྤྱི་ཚོགས་ཀྱི་ཐོབ་ཐང་དེ་ཚོ་མང་པོ་ཅིག་ལ་ཁོ་རང་ཚོ་ས་ཡིག་དང་ར་སྤྲོད་བྱེད་ཡོད་དུས་ཁོ་རང་ཚོ་ལ་སོ་སོའི་གི་རྒྱལ་ཁབ་ནང་ལོགས་ལ་འདི་ལག་བསྟར་བྱེད་ཀྱི་ཁོ་ཚོ་ལ་འགན་ཆེན་པོ་ཞིག་ཡོད་རེད། ལག་བསྟར་བྱེད་ཡས་འདི་ཕར་བཞག་བྱས་ད་དུང་ཁོ་རང་ཚོའི་གི་ནག་ཉེས་གསར་པ་དེ་འདྲ་འཁྱེར་སླེབས་བྱས་ཨ་ནི་འགྲོ་བ་མིའི་ཐོབ་ཐང་ལོངས་སུ་སྤྱོད་ཡས་དང་ད་ག་ནང་བཞིན་གྱི་སྨྲ་བརྗོད་རང་དབང་དམིགས་བསལ་གྱི་སྨྲ་བརྗོད་རང་དབང་དང་ཞི་བའི་ངང་འདུ་འཛོམས་བྱས་དེ་ཚོ་ལ་ད་ཁོ་ཚོའི་གི་ཁྲིམས་མཐུན་གྱི་ཐོག་ནས་ཨ་ནི་འཛིན་བཟུང་བཀག་ཉར་བྱས་ཏེ་ཁོ་ཚོའི་གི་དེ་འདྲའི་ནག་ཉེས་ཅིག་ངོ་སྤྲོད་བྱེད་ཡོང་དུས་ཙམ་པ་འདི་རྒྱལ་སྤྱིའི་གི་ཁྲིམས་མང་པོ་ཅིག་ལ་འདུག་འགལ་བསྡད་ཀྱི་འདུག་ཟེར་ནས་ཞུ་ཡོད། རང་ལོ་25ཡིན་པའི་ཨ་ནི་བོད་པའི་བཙུན་མ་ཡེ་ཤེས་ལྷ་སྒྲོན་ལགས་ཆ་བཞག་པ་ཡིན་ན་མོ་རང་ད་ལྟ་དཀར་མཛེས་ཁུལ་གྱི་ཚོགས་ཆུང་སྡེ་བ་ནས་རེད། ཨ་ནི་མོ་རང་ད་ལྟ་ང་ཚོའི་བོད་ནང་ལོགས་ལ་ད་2008ནང་སྐབས་སུ་ཞི་བའི་སྒེར་ལངས་ཤུགས་ཆེན་པོ་ཞེ་པོ་ཞིག་བྱུང་ཡོད་རེད། སྐབས་དེ་དུས་ཨ་ནི་དཀར་མཛེས་ཁུལ་ནང་ལོགས་ལ་མོ་རང་དང་ལྷན་དུ་ཨ་ནི་བཙུན་མ་གཉིས་མཉམ་དུ་ཨ་ནི་བོད་ལ་རང་དབང་དགོས། ཨ་ནི་ད་ག་ནང་བཞིན་སྐྱབས་མགོན་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་དགོས་ཡོད། བོད་ལ་འགྲོ་བ་མིའི་ཐོབ་ཐང་དགོས་ཡོད་བྱས་རྗེས་ཨ་ནི་ཞི་བའི་གི་འདུ་འཛོམས་བྱས་རྗེས་མ་ངོ་རྒོལ་ཤུགས་ཆེན་པོ་ཅིག་ད་དུ་སྤེལ་གནང་ཤག་སྐབས་དེ་དུས་ཨ་ནི་མོ་རང་རྒྱ་ནག་གཞུང་གིས་མོ་རང་དང་ལྷན་དུ་ད་ལྟ་བཙུན་མ་གཉིས་དེ་ཨ་ནི་འཛིན་བཟུང་བཀག་ཉར་བྱས་རྗེས་ཨ་ནི་བཀག་ཉར་ཁང་ལ་ཁྲིད་པའི་གནས་སྟངས་ཆགས་ཤག་སྐབས་དེ་དུས་ཁོ་རང་ཚོ་གསུམ་ཀ་ཨ་ནི་བཀག་ཉར་དུས་ཡུན་རིང་པོ་ཞེ་པོ་ཞིག་བྱས་རྗེས་སྐབས་དེ་དུས་མནར་གཅོད་གཅར་རྡུང་ཞེ་པོ་མང་པོ་ཅིག་ཁོང་ཚོ་གདུག་རྩུབ་མང་པོ་ཅིག་མྱངས་གནང་ཤག་དེ་འདྲའི་རྐྱེན་གྱིས་ཨ་ནི་ཁོ་རང་ཚོ་གསུམ་ཀ་ཨ་ནི་དཀར་མཛེས་རྫོང་གི་རྒྱ་ནག་གཞུང་གི་སྨན་ཁང་ཅིག་ལ་ཁྲིད་ཡས་ཀྱི་གནས་སྟངས་དེ་འདྲ་ཆགས་ཤག་སྐབས་དེ་དུས་ཨ་ནི་གནས་ཚུལ་གོ་ཡས་ལ་ཡ་ བཙུན་མ་གསུམ་ནང་ལོགས་ནས་བཙུན་མ་གཅིག་ད་ལྟ་ད་འདས་གྲོངས་བྱས་བཞག་ཡིན་པ་ཡིན་ནའི་ད་འདི་སུ་ཡིན་པ་འདི་གསལ་བཤད་དུས་ཚོད་ཡག་པོ་ཅིག་ཧ་གོ་ཐུབ་མི་འདུག་དེ་འདྲ་ཡིན་དུས་ལོ་གཉིས་རྗེས་ལ་ཨ་ནི་བཙུན་མ་གཉིས་ཅིག་མར་གློད་གྲོལ་ཐོབ་བཞག་ཡིན་པ་ཡིན་ནའི་ཡེ་ཤེས་ལྷ་སྒྲོན་ལགས་མོ་རང་ཨ་ནི་ནང་ལ་ཡོང་ཡ་གི་གནས་ཚུལ་དེ་འདྲའི་ཤེས་རྟོགས་ཅིག་བྱུང་མི་འདུག་དེ་འདྲ་ཡིན་དུས་ཨ་ནི་ཡེ་ཤེས་ལྷ་སྒྲོན་ལགས་མོ་རང་གི་ནང་མི་ཚོ་ཨ་ནི་རྫོང་མང་པོ་ཅིག་གི་གཞུང་ལ་ཉེན་རྟོག་པ་ཁོ་རང་ཚོ་རྩ་ལ་ཕྱིན་བྱས་ཨ་ནི་ཡེ་ཤེས་ལྷ་སྒྲོན་གྱི་གནས་སྟངས་དང་དེ་འདྲའི་སྒང་ལ་བཅར་འདྲི་དྲིས་དུས་ཙམ་པ་ལ་ཡ་ལན་གསལ་པོ་དེ་འདྲ་ཅིག་རག་མི་འདུག་སྐབས་དེ་དུས་ད་ལྟ་བཙུན་མ་གཞན་པ་གཉིས་དེ་གིས་ཁོ་རང་ཚོ་གི་ཡེ་ཤེས་ལྷ་སྒྲོན་གྱི་ནང་མི་ལ་བརྡ་ལན་སྤྲད་དུས་ཙམ་པ་ལ་ཨ་ནི་ཁོ་རང་ཚོ་སུམ་བརྒྱ་སྨན་ཁང་ནང་དུ་ཡོད་དུས་ཙམ་པ་ལ་ཡ་ཨ་ནི་བཙུན་མ་གཅིག་འདས་གྲོངས་ཕྱིན་ཞེས་བྱས་དུས་སྐབས་དེ་དུས་གནས་ཚུལ་དེ་འདྲ་ཆགས་པ་རེད་ཅེས་ཅིག་ནང་མི་ལ་ཞུ་དུས་ཨ་ནི་ནང་མི་གིས་ད་ཡེ་ཤེས་ལྷ་སྒྲོན་ལ་ཨ་ནི་མོ་རང་བཀག་ཉར་བྱས་པའི་དུས་ཡུན་རིང་སྐབས་དེ་དུས་ཨ་ནི་མནར་གཅོད་དང་གཅར་རྡུང་དེ་འདྲའི་རྐྱེན་གྱིས་ཨ་ནི་རྒྱ་ནག་གཞུང་གི་སྨན་ཁང་ལ་ཁོ་རང་ཡང་འདུག་སེ་ད་འདས་གྲོངས་ཆགས་ཡ་གི་གནས་སྟངས་དེ་འདྲ་ཆགས་བསྡད་ཤག་ཐེངས་འདིའི་ཆབ་སྲིད་བཙོན་པ་ངོ་སྤྲོད་ཀྱི་ལེ་ཚན་འདི་སྙན་སྒྲོན་ཞུས་ཚར། ང་ལེ་ཚན་གཙོ་སྐྱོང་བ་ཨུ་རྒྱན་བསྟན་འཛིན་ཡིན། རྣམ་པ་ཚོ་ང་ཚོའི་ལས་རིམ་ལ་གསན་གཟིགས་གནང་བར་ཐུགས་རྗེ་ཆེ། གཟའ་འཁོར་རྗེས་མར་ཆབ་སྲིད་བཙོན་པ་གཞོན་ནུ་དཔལ་ལྡན་ལགས་ཀྱི་སྐོར་ངོ་སྤྲོད་གནང་གི་རེད།